ལག་པོ་ད་དེ་ཀེམ་ར་ཡིན་ཁྱོད་གཅིག་མར་ད། འཛམ་གླིང་གང་ས་ལ་བསྟན་དགོས་ཡོད་ཁོ། ཨེ་འདྲ་ལ་སྐད་ཆ་ལབ་ཀྱི་མེད་ད། ཁྱོད་ར་ད་ལྟ་ཡག་པོ་བྱེད་ཀྱི་འདུག་ཨ་ལེ། ཡར་ལངས་ཀྱི་མི་འདུག་འོ་དེ་གཅིག་པུ་ལ་ཁྱོད་རླུང་ཨ་ནི་ག་འདྲ་ལས་སྐད་ཆ་ལབ་སྟངས་ག་འདྲ་ལབ་ཡིན་ལེ། སི་ཊལ་ག་འདྲ་ག་ལེ། ད་ག་འདྲ་མ་ག་འདྲ་ལབ་ན་ཡིན་ནི། ཞོགས་ཀས་ལངས་ཀྱི་མི་འདུག་ཨ་ནི་ཁྱོད། སྐད་ཆ་ད་ག་རང་རེད་ཨ་ནི་ཁྱོད་སེམས་ཆེ་ད། ཨ་སྐད་ཆ་ཆུང་ཆུང་རེད་ཨ། ཀེམ་ར་འགྲམ་ཡང་ཞོགས་ཀས་ལངས་ཀྱི་མི་འདུག་སེམས་པ་སྐྱིད་པོ་མེད་གི་འདུག་ཟེར། འགྲོ་དགོས་ཡོད་ན་འགྲོ་མེད་ན། जा जा। मैं अभी जा रहे हैं, नागपुर जा रहे हैं। ऑटो जाने का? घर जाना है, घर। अरे ऑटो जाने का? नहीं जाना है वो। तीन बीस हो रहे हैं। ཉོབ་མི་ཉོབ་དེ་རེད་འགྲོ་གི་ཤར་ལི། ཏང་ལ། ད་ལེ་སེ་ར་ཏང་ནོ་ར། མོ་ཡོང་འགྲོ་ར་ཅིག་སེམས་པ་མ་བདེ་བ་འགྲོ་ཆ་ཡོད་དུ་ད་ཧ་ཆོར་ར། ད་ལྟ་ལོ། ད་རུང་དངོས་གནས་འདི་ལོ། བི་ཌིའོ་རྒྱག་ཡོད་འདི་ལོ། ཚང་མ་ས་བུ། ཆོ་མེད་ཀྱི་ཞོགས་ཀས་སྐྱིད་པོ་ཆུང་བསྡད་འདུག་ར། ཨ། ཁྱོད་སྟོན་མོ་ལ་སྟོན་ན་ཧ་ཆེ། ཨོ། སྟོན་ན་ཧ་ཆེ་ཡིན་ལེ། གར་སྡུག་ཅག་ཧ་ལ། མར་ད་གང་ད་མ་ད་ཁྱོད་རྒྱུ་ལ་ཡིན་པ་ད། ད་རྒྱུ་ལ་ཡིན་པ་ང་ལ། རྗེས་ལ་དངོས་གནས་ཁོ་ར་ད་ཚ་སར་ད། ད་ད་འབྲེལ་བ་ཡོད་མ་རེད་ད་ལེ་ད་རེ་ནས། ད་སྐད་ཆ་ཡག་ཏོ་མ་བཤད་ད། ད་ཀེམ་ར་ཨོན་བྱེད་ར། ཨ་ནི་སྐད་ཆ་ཡང་འདིར་བཤད། ཨེ་ཞོགས་ཀས་ལངས་ན་ཡག་པོ་འདུག་འགྲོ། ཨེ། ས་སྟེང་སྐད་ཆ་ག་འདྲ་བཤད་ང་ལ། ད་ང་འགྲོ་གི་ལ་སོ། ཁྱོད་རྒྱུ་ལ་ཡིན་པ་ཀ་ཡ་མེད་ལ་ཡི་ལ་མེད། ཨ་ནི་ཀ་ཡ་མེད་ལ་ཡི་ལ་མེད་ལེ། ཨོ་ལ་སོ། ད་ང་ལྷོད་ལྷོད་ཅིག་འགྲོ་ཡ་ཁྱོད། ང་གདོང་པ་བཀྲུས་ལྷོད་ལྷོད་ཅིག་འགྲོ་ཡ་རོ། ད་ཀེམ་ར་འགྲམ་ཁྱོད་ང་ཀེམ་ར་ཨོན་བྱེད་ཁ་ཅིག་ནི་ཁྱོད་ཡག་ཏོ་བྱེད་དོ་ཀེམ་ར། ད་ལྟ་ཀེམ་ར་ཨོན་བྱེད་རོ། སྐད་ཆ་ནང་ག་ཅིག་པར་སོ་ནལ་སྐད་ཆ་དེ་ཡོད། ཡིན་གཅིག་མིན་གཅིག་ཀེམ་ར་ཨོན་བྱས་ནས་ཚང་མ་ད་ཁ་ཚང་ཚེ་བཞག་ད་དེང་སང་ཚང་མ་འགྲོ་སྟངས་འདི། ཨོ་ད་ཕ་རྒྱུ་ད་ཕ་རྒྱུ་ད་ཕ་རྒྱུ་ཡང་རྗེས་ལ་ཡང་ཁྱོད་ཚུར་བྱས་ན་ངས་ཕ་བྱེད་ཀྱི་ད་ཡང་། ཚུར་ལག་པ་བཅངས་ན་ཕ་བཅངས་ཀྱི་ད་ངས་ལན་ད་ཡང་། ཨོ་ད། སྐད་ཆ་དངོས་གནས་རེད་ལ་ཁོར་ད་དེ་ཀེམ་ར་ཡིན་ཁྱོད་གཅིག་མར་ད། འཛམ་གླིང་གང་ས་ལ་བསྟན་དགོས་ཡོད་ཁོ། ཨེ་འདྲ་ལ་སྐད་ཆ་ལབ་ཀྱི་མེད་ད། ཁྱོད་ར་ད་ལྟ་ཡག་པོ་བྱེད་ཀྱི་འདུག་ཨ་ལེ། ཨ་ནི་ག་འདྲ་ལས་སྐད་ཆ་ལབ་སྟངས་ག་འདྲ་ལབ་ཡིན་ལེ། སི་ཊལ་ག་འདྲ་ག་ལེ། ད་ག་འདྲ་མ་ག་འདྲ་ལབ་ན་ཡིན་ནི། ཞོགས་ཀས་ལངས་ཀྱི་མི་འདུག་ཨ་ནི་ཁྱོད། སྐད་ཆ་ད་ག་རང་རེད་ཨ་ནི་ཁྱོད་སེམས་ཆེ་ད། ཨ་སྐད་ཆ་ཆུང་ཆུང་རེད་ཨ། ཀེམ་ར་འགྲམ་ཡང་ཞོགས་ཀས་ལངས་ཀྱི་མི་འདུག་ག་རེ་ག་རེ། ད་ལ་ད་ལོག་ཡོད་ན་ལ་ད། ཨ་ས་དེང་ག་ལེ་ང་ལ། ཨ་ནི། འོ་འདི་ཚོ་ལེ་ད་ཁ་ཚུམ་དེ་སོ། ཨ་ནི་ཁ་ཚུམ་དེ་ཕ་མ་ཉག་དེ་ཁྱོད་རོ་ཡ། ཁ་ཚུམ་དེ་མ་ད་ང་ཤོག་ཆ་དེ་ཁྱོད་ག་རེ། ང་འགྲོ་ཡ་ཡིན་ལེ། ང་འགྲོ་ཡ་ཡིན་ལེ། དེ་ཀེམ་ར་ཡག་ཏོ་མ་བྱེད། སྐད་ཆ་ཆུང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 ་ལ་ག་དུས་ཡིན་ནའི་ཡ་ཁྱོད་རང་སྐད་ཆ་ཆུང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 ་ལ་དཔེ་རེ་ད་ང་འགྲོ་ག་མ་འགྲོ་ག་ལ་ད། ཨ་མཉམ་དུ་ལ་ཡ་སྐད་ཆ་ཆུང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 ་ལ་འགྲོ་ཡ། ད་ང་འགྲོ་ག་མ་འགྲོ་ག་ལེ། ཨ་འགྲོ་ག་མ་འགྲོ་ག། ད་ཁྱོད་རང་གི་འགྲོ་ཡ་ཌི་སའིཌ་བྱེད་ས་ད་ང་ཀ་ཡ་མེད། ང་འགྲོ་ཡ་ནི་ང་སྐྱིད་ཤོས་སུ་ངས་ལ་སོ། ཕྲུ་གུ་ཆུང་ཆུང་ཡིན་ང་། ང་རང་སྐྱིད་ཤོས་ང་རོགས་པ་ཡིན་དེ། ད་ལ་ཁྱོད་ཕ་ལ། ཨ་ནི་མཉམ་དུ་ལ་ཡ་ངས་ག་ཅི་ད་ལྟ་རྩེད་རྒྱག་རྒྱུ་བྱེད་ཀྱི་འདུག་ཨ། ང་རང་ངས་རྩེད་རྒྱག་རྒྱུ་འདུག་ཨ། འདི་ཀེམ་ར་ང་བླུག་ཡ་ཨེ་ལོ་ཧོར་སྤྲད་མེད། ཁ་ཅི་ནས་ལོ་སྤྲད་མེད་ཕ་རྒྱུ། ཁྱོད་སྐྱིད་པོ་ང་རང་ཅིག་བི་ལོག་རེད། ང་རང་ཆེ་ནལ་རེད། ཁ་ཅི་ཕྱིར་ཕ་རྒྱུ། ཕ་རྒྱུ། ཕ་རྒྱུ། དེ་མ་ང་རབ་བཏང་ལོ། ད་རྒྱུ་ལ་ས་ད་རིང་། རྣམ་པ་ལྷན་རྒྱས་དེ་ད་རིང་དངོས་གནས་འོ་རེད་ད། This is it man. ཆུ་དེ་མིག་དཔེ་ག་འགྲོ་སོང་ད་ང་ད། ཁ་ཁ་བསྡད་མེད་ད་མང་པོ་ཅིག་ཡ། ད་ངེད་ཀྱི་པྲེང་ཐོག་ར་པྲེང་ཡིན་ན་འགྲིག་རེད་ཡ། དངོས་གནས་འགྲོ་ཡ་རོ། ཁྱོད་རང་ཚོ་མཐོང་གི་རེད་ཡ། ང་ག་བ་འགྲོ་གི་ཡོད་མེད། འགྲོ་ས་ཡོད་རྒྱག་ཚོད་ཡོད་སྤྲོད་འགྲོ་འགྲོ་རེད་མ་རེད། བེ་ཤ་སྟོན་ནི་ཕྱིར་ར། ཨ་འདི་འཁྲུག་པ་ཡོད་ཚོ་ཤོར་སོང་དྲང་པོ་ཤོར་ར། ཀེམ་ར་ནི་ཚང་མ་སྟོན་ར་ང་དྲན་པ་བརྗེད་ཤོར་ར། ཨ་ནི་ཀེམ་ར་མ་བརྒྱབ་ན་ད་ཉག་རེད་ར། མོ་འདྲ་མི་འདྲ་བྱེད་ཀྱི་འདུག་ཡ། ཀེམ་ར་ཨོན་བྱས་ད་ཅན་བྱས། སྐྱབས་སུ་དཀོན་མཆོག་གོ་པྲོ་གི་ད་ང་ད་ལྟ་ཨོན་རང་བྱས་ཡ་རོ། དེ་མིན་ཉག་འདུག་ད། ཨ་ནི། རོ། ཀེམ་ར་ཨོན་རང་བྱས་ཡ། དགོངས་པ་བརྗོད། གདོང་པ་ད་ཁྱོད་ད་རྫུན་མ་འགྲོ། ད་ངས་སྐད་ཆ་ཞིག་ལབ་དགོས་རོ། ད་ང་ལ་ཕོན་མ་བཏང་ལོ། ཕོན་འགྲོ་བཏང་། བརྙན་འགྲོ་རྩ་མ་བསྡད་ལོ། ཨ་ནི་ཡང་ནང་ཤོག་འགྲོ་ལབ་མ་བསྡད། ཁྱོད་རང་གིས་ད་ས་སྟེང་གི་ལ་ཚར་ད་ཀེམ་ར་རྒྱབ་ལ་ཁྱོད་ལ་ཚར་ད་ང་ལ་ཡོ། མ་བསྡད་ལ་ནི་ཡོ། བསྡད་མོ་འོ་རྒྱུ་ལ་ཁྱོད་འགྲོ་དགོས་མི་འདུག་ལ་ལ་ཚར་ད། ཀ་མ་ཡོ། ཁྱོད་ལ་ཚར་ཡིན་པ་ད་འགྲིག་གོ་ད། ད་ང་ཀེམ་ར་ཨོན་རེད་རོ། ཏིང་རོ་ནི་རྫུན་མ་འགྲོ་བླེམ་ཏིང་ཚོ་ཏེ་ཏོ་ཁ་ཏེ། ད་བློ་ཐག་བཅད་ཚར་ཡིན། དེང་སང་སོ་ཤལ་མི་ཌི་ཡ་དུས་ཚོད་ད་ཐར་ས་བོར་ཡོད་མ་རེད་ད། ངས་མི་བསད་ཟེར། མི་བསད་ཀྱི་རོ། ཁྱོད་ངའི་མི་བསད་མ་ཟད་ཁྱོད་ངའི་སེམས་བསད། འོང་དེ་ད་ད་ག་རང་རེད། ད་ཅ་ལག་ཆ་ཚང་ཁྱེར་བཅུག་ལེན་ད་དེ་སྣང་བ་ཡང་བར་བར་ལེན་མི་ད། ཅ་ལག་ཆ་ཚང་ཕར་ཁྱེར་འགྲོ་ང་འགྲོ་ཡ་མེད། ང་ལེབ་ཊོབ་རེད། That's it man ཡོ། ཨ་ནི་འདི་ཚོ་ག་རེ་བྱེད་དགོས་རེད་ང་། ཁྱོད་རང་ཉོ་རྒྱུ་ར་ཁྱོད་རང་ཉར་ཨའོ་ས། དགོས་མི་འདུག་ད། ངས་ཉོ་རྒྱུ་རེད་ད་ན། ང་དགོས་མི་འདུག་ང་ཉར་དགོས། ད་ཕ་རྒྱུ་ད་ཨ་ཙི་ཕ་རྒྱུ་ད། ད་རྗེས་ལ་ཕོན་དུ་བཏང་མེད་ད་ལའང་མ་ཆོ་མེད་ཀྱི་འགྲོ་འདི་མ་ཆེ་ཨ། དེ་སང་ད་ལ་ངས་ཁྱོད་དངོས་གནས་འགྲོ་གི་ཡོད། ཨ་ནི་ཁྱོད་རྒྱུ་ལ་སོ་ཨ་ནི། ཁྱོད་རང་འགྲོ་ཡིན་ལ་ནི་ནི་ངས་བཀའ་ཡིན་མ་ད་འདི་འགྲོ། ད་མ་ག་ད་ཨ་འགྲོ་ཤེས་མ་འདུག་ད། ལ་ཡིན་ད་ད་འབྲེལ་བ་མེད་ད་ད་ནས་བཟུང་འདི་མ་ཆེ་ཨ། ཕོན་དུ་བཏང་། ཁྱོད་ལ་ཡིན་པ་གོ་རྒྱུ་ནི་རྒྱུ་ས་སྟེང་ཀེམ་ར་ཨོཕ་ཡོད་དུས་ག་རེ་ག་རེ་ལེན་ཆོད། ཨ་ནི་ད་ཕ་རྒྱུ་ད་སུ་མ་འགྲོ་ང་ད་འགྲིག་སོང་། ད་ཁ་ད་ང་འདོད་པ་ཧ་སོ་ཁྱོད་རྒྱུ་ནི་འགྲོ་ཡ་མ་ཤག་འདི་ཆི་དེ་རི་པིཊ་རི་པིཊ། ག་རེ་བའི་བའི་བའི་རྒྱུ་ཁྱད་པར་མི་འདུག་ཐེངས་ཁ་ཅོག་ལོང་ཐོན་ཟེར་ར། ཕོན་བཏང་བ་ཡོང་། བུ་ཡོད་རབས་ཡང་། བུ་ཡོད་རབས་ཨ་ཉམ་ཆུང་འདིའི་དྲན་ཟེར་ར། ཨ་དེང་སང་བརྙན་ཐུང་ཡོད་དུས་ར་དངོས་གནས་ར་ཐོབ་ཐང་ལེན་འོང་འདུག་ད་དངོས་གནས་ར་ཐོབ་ཐང་། དེ་འདྲ་འགྲོ་ལེན་འོང་འདུག་པྲེང་རེ་དྲན་གྱི་ཡོད་ད་དྲན་ན་གང་ཡིན་པ་ཁྱད་པར་ཡོད་མ་ཡིན་ཟེར་ངས་པྲེང་འོང་ཐ་ཟེར་ར། དངོས་གནས་བྱུང་འདུག་ད་པྲེང་ཁྲ་ཁྲ་གི་འདུག་ད་ཕོན་ལི་ད་ཧ་ཅུ་ཕོན་མ་བཏང་ལ་སོ་ཨ། This is it ལོ། This is it ད་ཁྱོད་ཆུ་དོ་ཁྱོད་ཆུ་དོ་ཆུ་དོ་ཆུ་དོ་གོ་ལེ་མི་ཆུ་དོ། ཊི་ཀེ་ཊི་ཐོག་ཁ་ཐོག་གཞིས་ཆགས་ལགས་དེར། ཀིང་འགྲོ་བ་ལ། འདི་སུ་བསྡད་དེ་ཡོད་མ་རེད། ཁྱིམ་མི་འདི་འདྲའི་འོག་ལ་སུ་བསྡད་དེ་ཡོད། སྐད་ཆ་དེ་སྐད་ཆ་རང་ས་སི། ད་ངས་པེ་ཤ་བཏོན་ཚར་ཡིན། པེ་ཤ་ཐ་མ་ཞིག་བཏོན་ར། འབུམ་གཅིག་བཏོན་ཡིན། ད་སྐྱིད་པོ་ཕྱིན་བསྡད་ཡིན་རོ། མོ་all the best ཡོད། ཁྱོད་བརྙན་ཐུང་ལྟ་བོར་ཉལ་རྗེས་all the best པའི་ཕྱིན་ནས་བསྡད་ད་ཆུ་ར་རོ། ད་ང་ཡར་ག་འགྲོ་གི་ཁྱོད་ལྟ། ཨོ་ད་དེ་ང་དེ་འགྲོ་དེ་ཡོད་རོ། ཁ་ཐུག་རུ་ཕར་འགྲོ་ཡིན་པ། ཨེམ་ཊི་ལ་དེ་ཊི་ཀེ་ཊི་ཐོག་འགྲོ་ཡིན་རོ། ཨ་ནི་ཁྱོད་རང་ཚོ་མཐོང་གི་རེད། ཡང་ཁ་ཤས་ཡང་རྫུན་མ་ཤོར་བ་དྲན་གྱི་ཡོད་ཀྱི་རེད་ཡ། བུ་ཡ་རབས་དེ་རྫུན་མ་ཚ་བོ་ཡོད་ལེ་འགྲོ། བུ་ཡ་རབས་དེ་ཡང་འཁྲབ་སྟོན་འཁྲབ་གི་ལེ་འགྲོ། ཁྱད་པར་གོ་རེ་མི་འདུག་ར། ཁྱོད་ཚོ་ཆེད་དུ་མེད་ཉན་འདུག་གི་ཡ། ང་ལ་ཡིད་ཆེས་བྱེད་ཀྱི་ཡོད་རོ། འོན་ཏེ་ཁོང་ཚོ་ཆེད་དུ་ཡིན། འགྲོ་དུས་དེ་ཕ་ཉི་བུ་ཁུལ་ལ་ང་ཡོད། ཟམ་པ་དེ་འགྲོ་དུས་རོ། ད་ཀ་ཤ་འབུམ་གཅིག་སྐྱེ་བ་རེ་གི་སྦྱིན་པ་སྦྱིན་པ་ཞིག་ལ་ཀ་ས་ཡ་དུ་ར། ད་འགྲོ་དུས་ད། ད་རིང་ད་ང་ངོ་ཚ་མེད་ཀྱི་པུ་ར། ཉལ་རྗེས། Oh my god། རང་དབང་ཐོབ་སོང་། Oh my god། རང་དབང་ཐོབ་སོང་། རང་བཙན་ཐོབ་ཀྱི་འགྲོ་ཚོགས་ལིབ་ད། རྒྱུ་ན་རྒྱུ་འགྲོ་ཡ། ཀེམ་ར་རྒྱབ་ལ་ལ་ཡར་ད་མོ་ཡིན། ཀེམ་ར་ཨོན་བྱེད་ལ་དུ་མ་སོ་ཡག་པོ་དཔེ་ཆེར་ས་ཀེམ་ར་ཨོན་བྱེད་ར། བྱེད་ཚར་སོང་། ད་ང་དེ་ཊི་ཀེ་ཊི་ཐོབ་ས་དེར་གཅིག་ཡོད་ནམ་རྒྱུན་ཡོད། Air ticket service། ཨ་ནི། भैया टिकट मिलेगा? मिल जाएगा। और मतलब नागपुर का? नागपुर जाना? जी। और कब जाना? अभी का मिलेगा? अभी का मिल जाएगा। ओके। एक टिकट काटना, फर्स्ट AC। ठीक है, ठीक है। ད་ང་ཊི་ཀེ་ཊི་དེ་ཊི་ཀེ་ཊི་བཅད་ཟེར་རོ། ཨ་ནི་ང་ཁ་ཐུག་ནག་པོ་དེ་ཨ་ནི་ཁོ་རང་འགྲམ་རྟག་པར་སླེབས་ཀྱི་ཡོད། ཁོང་ཚོ་གི་ཅིག་བི་ཟི་ཊིང་ཀར་ཌི་དེ་ཤོག་ར། དེ་ཁྱེད་རང་ཚོ་གཟིགས་དང་ར། བྱས་ན་དེ་ལྟ་རོ། ཨ་ནི་དེ་ལ་སར་བིས་དཔེ་ཡག་པོ་རེད་ཁོང་ཚོ་ཡོད། ཚང་མ་ First AC है आपको? हाँ, फर्स्ट AC। ठीक है, ठीक है। अभी का जाए, ठीक है, अभी मतलब आधा घंटे। Okay, okay. चलेगा, ठीक है। Okay. Thank you. འོན་ཏེ་ཊི་ཀེ་ཊི་དེ་ཐོག་ལ་ཡོད། དེ་artsfair.com ད་ཁྱེད་རང་ཚོ་དེ་ལིང་དེ་འགྲོ་ན་འགྲིག་གི་རེད་ར། ཨ་ནི་ཡ་བརྙན་ཐུང་གཟིགས་གཟིགས་ད་ང་རེལ་ཝེ་སི་ཊེ་ཤན་ལ་རང་ཡོད་སྟོན་ར། ཨོ་ད་ང་འགྲོ་དུས་ར་རེལ་ཝེ་སི་ཊེ་ཤན་འགྲོ་དུས་ཊི་ཀེ་ཊི་རག་ས་སོ། ཨ་ནི་དེ་ཚོ་གཟིགས་གཟིགས་ད་ཁ་ཤས་ཡང་རྫུན་མ་བཤད་པ་དྲན་གོ་ར། ག་དྲན་ན་ཁྱད་པར་གོ་མི་འདུག་ར། ང་འདི་ཨེག་ཊིང་འགྲོ་ཤོར་ཤོར་ཁ་ལོར་ད། ཨེག་ཊིང་འགྲོ་མཐོང་གི་འདུག་ཨེག་ཊིང་འགྲོ་མཐོང་ད་འོང་ནི་འོང་ར། ང་ཨེག་ཊར་ཡིན་གྱི་རེད་ཡ། ད་ལིང་ར་བ། ད་དེ་ང་ནིའུ་ལྡི་ལི་རེལ་ཝེ་སི་ཊེ་ཤན་སླེབས་སོང་ར། ཨ་མ་ད་དཔེ་སེམས་པ་ཁ་ལོར་ད་སྐྱིད་པོ་འགྲོ་ཆ་ཡ་ཅོ། ཨ་ནི། ད་རྗེས་ལ་འགྱོད་པ་མ་སྐྱེས་ན་འགྲིག་ས་རེད། ད་འོན་ཏེ་ཡང་ང་སེམས་པ་ཆུང་ཆུང་རེད་བ། འགྱོད་པ་འགྲོ་སྐྱེ་བ་བྱས་ན་ཡང་དཔེ་ཚོ་འདུག་ད་ལྟ་ང་རླུང་ས་ནས་འགྲོ་གི་ཡོད་རེད་བ། ཨའོ་མ་སྟ་དེ་ཚོ་མཐོང་གི་རེད་ད། འོ་ད་དེ་རེལ་ཝེ་སི་ཊེ་ཤན་སླེབས་སོང་། ཁ་ཤས་ཀྱིས་པྲེང་རེད་དྲན་གྱི་ཡོད་ཀྱི་རེད་ཡ། ད་ག་ཚོད་དྲན་ན་ར། Every day is not a prank, man. Every day is not Sunday, Leo. ཟེར་བ་ཞིག་ཡིན་ད། Bandra, see you soon, Bandra. མགྱོགས་པོ་ཐུག་ཨ་ནི། ཧ་མ་སྟ་ངས་ཡག་ཤོར་འདུག་ག་ཆོག་ང་མགོ་ཚོས་མི་འདུག་ར། ད་བིའུ་སུ་འདྲ་བྱེད་སྐོར་ལ་ན། ཡེས་ཡ་ཡིན་ནའི་ད་དེ་ངེད་ཀྱི་ཆེ་དང་རྒྱས་པ་བྱེད་སྐོར་ལ་ད་ངས་ཧ་མི་ཤེས་ད། ཧ་མ་སྟ། སེམས་པ་སྐྱིད་པོ་མེད་གི་འདུག་ཟེར། འགྲོ་དགོས་ཡོད་ན་འགྲོ་མེད་ན། जा सकता है। मैं अभी जा रहे हैं, नागपुर जा रहे हैं। घर जाना है, घर। अरे, ऑटो जाने का? नहीं जाना है वो। तीन बीस हो रहे हैं। མི་ཉོབ་ཏེ་རེད་འདུག་གི་ཤར་ལི། ཧ་གོ་མི་འདུག་ད་ཡག་ཤོར་སྡུག་ཤོར་ཡ། कैमरा लगाते हैं क्या? ངས་ཏག་ཏག་བྱེད་དགོས་རེད་བྱུང་མ་དགོས་ཚུལ་མི་འདུག་རླུང་ལངས་རྗེས་ལ་འགྱོད་པ་མ་སྐྱེས་ན་འགྲིག་གི་རེད་ད། ད་རིང་ད་དངོས་གནས་འོ་ར་མང་དྲགས་ཤག་ད་ཡང་སྙིང་རྗེ་ངེས་འགྲོ་བྱེད་དུ་ཡ་ཕ་ཆོག་ཊེན་ཊི་ཀེ་ཊི་ནི་ཏོག་ཙམ་ཡོད་རོ། ཁ་ཆོག་ད་ཁ་ཆོག་རེད། ཊེན་སླེབས་འགྲོ་འདུག་ར། སྟོན་ནས་ཆོག་ད། ད་ཊེན་སླེབས་ར་ད་ཕའི་ནལ་ལི། ཨ་ནི། སེམས་པ་སྐྱོ་ཡོད་དེ་ཡོད། ཁ་ཆོག་ད་གཡུག་ནས་འགྲོ་དགོས་རེད། ཁ་ཆོག་རེད། ང་མགོ་ཚོས་མི་འགྲོ། གནམ་ད་ཆར་པ་རྒྱག་འགྲོ་གི་རེད། ས་དེ་ག་ནི་དཔེ་རླུང་། གནམ་གཤིས་དཔེ་ཚ་བོ་འདུག་ར་ད། གནམ་དཔེ་ངུ་ངེས་འགྲོ་བྱེད་འདུག་ར། ཇི་མ་ཇི་རེ་ཕོན་རྒྱག་ས་ལས། ཕོན་རྒྱག་དགོས་ར་མེད། ཁ་ཆོག་ད། ཕོན། ངས་དེ་ལས་ཊེན་ལས། Seat number 43. འཚང་ཁ་ཤོར། ཧོ་ཡོ། ད་ཊེན་སླེབས་ས་ཉལ་ཟེར། ཁ་སེམས་པ་སྐྱོ་ངེས་རུ་བྱེད་དེ་ཁོ་ཚོ། ཁ་ཆོག་ད་ཕོན་རྒྱག་ས་ལིག་རུ་ད་ང་འགྲོ་ཡིན་ལ་ཟེར་ན་འགྲོ་ཡིན་རོ། No coming back. No coming back. དྲི་མ་ཤེས་རྒྱུ། ད་ང་ད་ལས་ཟེར་ར་ད་ངུ་ནོ་ར། མོ་ཡོང་འགྲོ་ར་ཅིག་སེམས་པ་མ་བདེ་བ་འགྲོ་ཆ་ཡོད་དུ་ད་ཧ་ཆོག་ར། འདྲ་འགྲོ་ཅིག་ད་ད་རེས་ངས་བརྙན་ཐུང་ལྟ་ནས་ཁྱོད་ཚོ་འདི་མ་བྱེད་རོགས་བྱེད། ག་ལེ་རེད་ཡ། སེམས་ཤུགས་འགྲོ་ཡ། ངེད་ཀྱི་འདི་ནས་ཡ། ངེད་ཀྱི་སུ་གང་ཅི་ལ་དཔེ་འགྲོ་ག་རེ་ཀུ་ཅོ་བྱ་ཡི་མེད་ད། ང་རང་ང་རང་ ག་རེ་ཡིན་པ་དེ་ངས་སྟོན་གྱི་ཡོད་རོ། ད་སེམས་པ་སྐྱིད་པོ་ད་མི་འདུག་དྲང་པོ་ཤོད། མ་འདུག་འཁྲུག་པ་ཤོར་རེ་འདྲ་ཞིག་ད་ང་ཡུན་རིང་ལས་རོ། སེམས་པ་སྐྱིད་པོ་ད་མི་འདུག་དྲང་པོ་ཤོད་རོ། ད་ཧ་ཅུག་རོ་ད། མང་དྲགས་སོ། ད་རིང་ད་མོ་གི་ཚིག་བེད་ཁོ་རང་ང་སེམས་ལ་ཁྱེད་ཁ་ལོ་ཁྱི་ཐོན་མི་གི་འདྲ་ལབ་ཡི་འདུག་ཡ། ཀེམ་ར་ཨོན་ཆུ་དེ་ཡང་ལབ་ཡ་མི་འདུག་མོ། ད་ངས་enough is enough ལབ་ཡིན་པ། ད་that's it ཡ། ང་བཞག་འགྲོ་ཡ་ར། ཀེམ་ར་ཨོན་བྱེད་ར་མོ་ཁར་གོ་བྱེད་མ་སོ། ཨ་ནི། འགྲོ་ད་སེམས་པ་ཡི་དྲང་པོ་ཤོད་སྐྱོ་འདུག་ཡ། Heavy heart with heavy heart བྱེད་ཀྱི་ཡོད་ད། ང་ཀོལ་ཚ་ཏོ་བྱེད་དགོས་ཡ་མི་འདུག་ར་དྲང་པོ་ཤོད་ར། ཨ་ནི་བརྙན་ཐུང་དག་སོང་མི་ཁྱོད་རང་ཚོ་ཡ། དེ་ནས་སྦྱང་ཡ་མང་པོ་ཡོད་ཀྱི་རེད་ཡ། ནོར་འཁྲུལ་ག་རེ་ཤོར་དེ་མ་བྱེད་ཁྱོད་ཚོ་ར། ཁྱོད་རང་ཚོ་བཟའ་ཚང་ཚང་མ་འཆམ་སྟེ་རུ་བྱེད། ང་ཚོ་རུ་འཁྲུག་པ་རྒྱབ་པ་ནི་མ་བྱེད་རོགས་བྱེད་རོགས། ཀྱི་ཊྲེན་འགྲོ་ད་ཧ་ཤོད་ན། ཊྲེན་འགྲོ་རེད། Excuse me, excuse me. ཊྲེན་འགྲོ། ཏག་ཏག་མ་བསྡད་ཀྱི་འགྲོ་ཅིག་ཚོར་སོང་ཡ། ཨ་ནི་ཁྱེད་རང་ཚོ་ཡ་ང་འགྲོ་བྱེད་མཁན་འགྲོ་ཡོད་ན་ཨེ་འདྲ་མ་བྱེད་ཡག་པོ་ཡོད་མ་རེད་རོ། བཟའ་ཟླ་ལས་དེ་དངོས་གནས་ཁོ་ར་དེ་precious རོ། ཨ་ནི་ཨེ་འདྲ་ང་I'm not a coward man. ཨ་ནི་ང་རང་ཚོ་འགྲོ་གི་ཡོད། ཨོ་འགྲོ་དེ་ཡོད། ནང་ལ་འགྲོ་དེ་ཡོད། Oh my God, ते पंजाब से। तुम सब पे शरण को तूफान आ गया ना? हाँ, तूफान आ गया। डर नहीं लगता? तूफान से डर नहीं लगता? तूफान से डर नहीं लगता, प्यार से लगता है ना? अरे, तो छो जस के, oh my God। छो जस तो ये जी, कि मैं दुख जब मर जो सर वाह। ना बंद लाइन तो छुप के। Oh my God। Oh my God, दुख जब मर जो सर, तो ये की दी, तरबूज की, ཨ་ནི། ཡ། མོ་ངོ་སོའི་ཆེད་དུ་ཡ། ད་ཆུ་མི་གི་ཆ་སོ་དངོས་གནས་འོ་ར། འོ་འདི་གི། འཁྲུག་པ་རྒྱག་ཡ་མི་འདུག་ར་བཟའ་ཚང་བར་ལ། ཨ་ནི་འཁྲུག་པ་ཆུང་ཆུང་ཅིག་གི་ནས་འདི་ཆེན་པོ་ཆགས་ཀྱི་འདུག་སྐད་ཆ་ཆུང་ཆུང་ཅིག་ལ་ཆེན་པོ་ཆགས་ཀྱི་འདུག་དཔེར་ན་ཆ་བཞག་ན། ད་རིང་ངེད་ཀྱི་ཁར་ས། ཡ། མོ་ཞོལ་ངའུ་ལངས་འདུག་ང་རླུང་ལངས། རླུང་ལངས་ཨ་ནི་འཁྲུག་པ་རྒྱག་ཡ་ནི་ཕྱིན་ད་སྐད་ཆ་འདི་ག་བ་ཧོ་ལེ་དེ། ད་ནང་ལི་རོ་ཨ་ནི་སྟོན་རོ། ཧ་མ་སྟ་ཡང་མང་པོ་ཅིག་ཉོ་བི་གི་རེད་ཡ། ང་རི་ཇོན་བྱས་འགྲོ་གི་རོ། ཡང་མང་པོ་ཅིག་ག་ར། མང་པོ་ཅིག་ཡང་དགའ་སི་རོ། ཨོ་བུ་ཡོད་རོ་ཡག་པོ་བྱེད་སོང་། ད་གང་ལྟར་མ་ལྟར་ནས་གནམ་གཤིས་དང་དེ། སྨྱོན་པ། Oh my God. རེད། ཆར་པ་བཏང་གི་འདུག་ཨོ་འབྲུག་སྐད་རྒྱག་གི་འདུག་འབྲུག་སྐད་གྲག་གི་འདུག Oh my God. པན་ཇབ་བ་སི་གི་སི་ནི་འདྲེར་དེ། འོང་དོ། God. Oh my God. Oh, sorry. Oh my God. ཁྲལ་ལ་གི་རུ་ར་ཀི་མེ་ཅི་ལ་ག་དུ་རྒྱ་སོ་ཡིན་ཟེ། འོན་ད་ལ་ཡིན་པ། ནི། ཡ་ད་ནང་ལེར་སྟོན་ཞུ་ཞུ་སྟོན་མི་འདུག་ཡ། མ་རེད། ཆར་པ་ཡོད་སུ་སྟོན་པ་གི། རླུང་འཚུབ། ཨ་ནི་དགོང་དག་ལ་ད་ཌ་ར་མ་ཡང་སྙིང་རྗེ་ཨེགས་པེག་བྱེད་མཁན་ཞིག་ཡོད་ར། དངོས་གནས་རང་ཁ་ཁ་ཆ་ནང་དྲན་མཁན་རེད། ཁོང་ཚོ་ལ་དགོང་དག་ལ་ཡ་ར། ད་འདི་ངའི་ཕྱག་ན་མི་འདུག་དགོང་དག་སྐུ་མཁྱེན་ར། ཨ་ནི་གལ་སྲིད་ང་ལ་རླུང་ལངས་འདོད་ན་ཁོང་ཚོ་ལ་དགོངས་དག་རོ། བུ་ཡ་རབས་ཀྱི་ཁ་ཕྱིར་ལས་བཟོ་སྨྱོན་པ་འགྲོ་ཡོ། ཁོང་ཚོ་ལ་དགོངས་དག་ནི་རོ། ད་ནང་ལི་ར་མོ་ཡ་ལེ་ང་འདྲ་ཞིག་གཏོང་། ཇི་ཅི་རེད། ཇི་ཅི་རེད། ཨ་བ་སེ། It's a prank. ཨ་ཚ་པོ་ལོ་ག་འདྲ་བྱུང་སོང་། ལྟད་མོ་ག་འདྲ་བྱུང་སོང་། ཨ་ནི་འདི་ལ་འོ་དྲི་བ། ད་ཉེ། ཨ་ནི་འདི་ལ་འོ་དྲི་གར་ས་ཁྱོད་ཚོ་ལོ། ག་རེ་ན་བཟའ་ཚང་ལ་དེ་པར་ལ་ཡོ། འདི་འཁྲུག་པ་ཆུང་ཆུང་ཤོར་གྱི་རེད་བ། འདི་བརྙན་ཐུང་བརྒྱུད་ནས་ཡོ། ད་ཞུ་ཞུ་དྲག་ཡོད་སོས་ཐུག་མ་རང་སོ་ཡང་། ཀེམ་ར་ལྔ་དྲུག་སྒྲིག་རོགས། ཨ་ནི་ཨེ་ཌིཊ་འདི་ཚོ་ཡག་པོ་བྱེད། བེག་གྲའུན་ཌི་མིའུ་ཟིག་དེ་ནི་ཞུ་ཞུ་བཏང་ཐུབ་མ་རོགས། ད་འདིའི་བརྒྱུད་ནས་བསླབ་བྱ་ག་རེ་ཡིན་ན། ད་ད་ལྟ་དུས་ཚོད་སྡུག་ཅག་ཡིན་འདུག་རོགས། ཨ་ནི་ཨི་གོ་མཐོན་པོ་ཆགས་བསྡད་རོགས་མི་ཚང་མ་རོགས། ཨ་ནི་བཟའ་ཚང་ཡར་མར་འཁྲུག་འགྲོ་ཕྱིར་རོ། ངུ་ནོ་ར། སེམས་པ་སྐྱིད་པོ་མི་འདུག་ལན་རོ། ཨ་ནི་གཙོ་བོ་དེ་ཁྱོད་རང་ཚོ་ཡ། ང་ཚོ་བརྙན་ཐུང་བརྒྱུད་ནས་འཁྲུག་པ་ཧ་ནས་ཤོར། སྐད་ཆ་ཆུང་ཆུང་ཞིག་ཡ། འོ་འདི་ཤོར་དགོས། སྐད་ཆ་ཆུང་ཆུང་ཆེན་པོ་འགྲོ། བསམ་བློ་ཡག་པོ་བཏང་དེ་རོ། འཁྲུག་པ་ཤོར་གི་ཨ་ཙི་སྐད་ཆ་ཆུང་ཆུང་རྐྱང་རྐྱང་རེད། སྐད་ཆ་ཆོ་ཅེ་མེད་རྒྱུ། བཟའ་ཚང་ཚང་མ་ཨེ་འདྲ་རེད་ད། ཨ་ནི་དེ་པར་ལ་ཡ། དཀྲུག་ཤིང་ལངས་ངེས་ལིག་རེད། ཡག་འགྲོ། ང་ཚོ་འགྲོ་ཡིན་ན་ལྟ་སྲོལ་ག་རེ་ཡོད་ལབ་ན། ང་རང་གཉིས་འཁྲུག་པ་སྡུག་ཅག་འགྲོ་ཤོར་བྱས་ན། ནང་མི་ཕྱོགས་གཉིས་ཆ་ནས་ཡ་ང་ཚོར་རྒྱབ་རྩ་རུ་བྱེད་ཀྱི་མ་རེད་ད། སྣོན་པས་ཡ་བསླབ་བྱ་སློབ་གསོ་ཡག་པོ་རྒྱག་མཁན་འདྲ་ཡོད་རེད་ཡ། ཡང་ཁ་ཤས་ཡ་སྙིང་རྗེ། ཐད་ཀར་འདི་ཚོ་ལ་ཡང་། ནང་མི་ཡང་ཕྱོགས་ཞེན་བྱེད་ཀྱི་ཡོད་དོ་དོ་ཕྱིར་རོ། ཁ་བྲལ་བར་ཁ་སྤྲད་མཁན་འདྲ་འདུག་དེ་ཚོ་རྩ་བ་ཉིད་ནས་ཡག་པོ་རེད་དྲན་མི་འདུག་ག་ཅི་ལབ་ན་ཁ་ཨ་ཚོད་པ་དེ་སྤྲད་དེ་རོ། འོ་འདི་གི་རོ། ཨ་ནི་ག་དུས་ན་སྦྱར་ཐུབ་མཁན་དང་དེ་ཚོ་ཡག་ག་རེད་ད། མཐུན་ལམ། མི་མཉམ་དུ་མཐུན་ལམ་བྱེད། འཇིག་རྟེན་གྱི་ཁྱད་ཆོས་སྐོར་ད་ག་ར་རོ། ཨ་ནི་ཚང་མ་པར་ཕེག་ཡོད་མ་རེད་རོ། འོ་འདི་ཤེས་པ་བྱེད་རོ། ད་སྐུ་མཁྱེན་ཡང་སེར་དེ་ཚོ་ཡ། ཆུང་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 ལ་ཨེ་འདྲ་འགྲོ་འཁྲུག་པ་རྒྱབ་ཨེ་འདྲ་མ་བྱེད་རོགས་བྱེད། ད་ང་ཚོས་བསླབ་བྱ་འགྲོ་ཡ། མི་རྒན་པ་ལ་ད་བསླབ་བྱ་ཞེ་པོ་ཅིག་རྒྱག་དགོས་ཡ་ཡོད་མ་རེད། Future upcoming ཡ། ཡང་སེར་ཀ་པལ་ཡིན་རེད་ཁོང་ཚོ་ལ། བརྙན་ཐུང་ད་ག་ར་ཡིན། ཨ་ནི་ཚང་མ་ལ་གོ་དེ་སེམས་པ་བཟང་པོ་བྱེད། བོད་རྒྱལ་ལོ།